Morning, guys. Another day. ད་ནི་སང་ཉིན་དེ་སང་ཉིན་མ་རེད། དེ་རིང་སང་ཉིན་གྲོགས་མོ་པར་ཊི་རེད། So དེ་ང་ཚོ་གན་ཚིང་འགྲོ་བྱས་པ། བིཆ་ལ་འགྲོ་རེད། གནམ་གཤིས་འདི་ལོ་ཉོ་ཞིག་འདུག Oh my god. ཉི་མ་ཤར་འདུག་རླུང་པ་གིས་ནས་ཧམ་པ་དེ་གྲང་མོ་འགྲོ་ཞིག་འདུག་ཡ། ཨ་ནི་ཤིན་ཏུ་ད་མི་འདུག་བྱས་ལ་ཉིན་མོ་ནི་གནམ་གཤིས་ཡག་པོ་བྱས་ན་འགྲིག་ས་རེད། ཐུར་མ་ད་ཡོད་འདི་གྱོན་ཡོད་ཧ་ལས་བཏུམ་ནས་གྱོན་ཡོད་ཚང་མ། ཡིན་ན་ང་ཕ་ལ་བེག་ནང་ལ་བི་ཀི་ནི་དང་དོར་ཐེ་པེ་ཞིག་ཤོད། ཕ་ལ་just in case པར་རྒྱག་འགྲོ་ན། ང་ཕོན་འདི་ནི་བེད་འདི་ཡོང་བྱས་མེད། རི་ཀོར་ཌིང་མང་ཆེ། ཀེམ་ར་ཆུང་ཐ་ན་ཕོན་བེ་ཊི་རི་ཞིག་ས་ཞིག་དེ་ཡོད། བེ་ཊི་རི་པ་ཝར་བེང་ཁྱེར་ཁྱེར་ཡང་ཕོན་བེ་ཊི་རི་བཙོང་ན་ཕོན་ལས་ཡང་བོད་ར་སོ། སེམས་ལ་མོ་སོ་ནི། ཀེག་འགྲོ་བཞིན་ཡོད་པ། ཀེག་བྱས་ཨ་ནི་སེན་ཝིཆ་འགྲོ་བཞིན་ཡོད། ཨེ་སེ་ཨལ་སི་བིའུ། ཡུ་ཀྲུག་རང་། ཨོ་ཁེ། འདི་བེ་ཀ་རི་འདི་སན་རེ་མོ་ཟེར་གྱི་རེད་ཡ། སན་རེ་མོ་བེ་ཀ་རི་མི་ད་དང་རྒྱ་བ། དེ་ལ་སན་ཝིཆ་བཙོང་གི་རེད་ཡ། མི་500་ཟེར་དེ་ལ་ཡ། འདི་ལ་ད་ད་oh my god. Ice latte འདི་དེ་ད་ང་ལས་ཆེ་ཉོས་ཚར་རེད། ཀེག་འགྲོ་མ་འགྲོ་དང་། མ་ཅང་། སེ་བི་ཏི་ཀེ་ལི་ཆི། ཉག་རེན་ལན་ཚང་མ་བེག་དང་ཅིག་ཁྱེར་དུས་ད་བིཆ་ལས་སོ་ང་ཚོ། ངས་ཤིག་ན་འདི་ཞིག་མེད་འདིས་ཤིག་ཅི་འདུག་ཨོ་ཁྱེད་འདི་ལྟ་སྟེ། Hello. ལ་སི་ང་ཚོ་འདི་ཧ་རེ་སེན་ཊར་ཨའི་ལན་ཌི་ལ་ཅ་ལ་ཅ་ལ། ཧ་ལོ་པི་སིག་कुछ लगेज डिब्बे दा मन और ལུ་ལེ་མེ་ནི། ལ་གེ་ཇི་དང་འདི་འདི་བེ་མ་ནི། ལྷ་སྒྲོན། མིས་ལྷ་སྒྲོན། སྟེང་འོག་ད་ནམ་ཅི་འདི་གྲང་མོ་འདུག་ལ། སོ་ང་ཚོ་དེ་ནས་འགྲོ་གི་ར། ང་ཚོ་དེ་ནས་རྩེད་མོ་རྩེ་རྩེ་དེ་ད་དེ་སའིཌ་དེ་བ་ལ་བསྡད། ཨོ་ཁེ། འགྲོ། མ་རེད། དེ་བ་སའིཌ། མི་ཚང་མ་བོ་ལི་བོལ་ཡང་རེད་མེད། ཡིན། ཨེ། དེ་ལྟ་འདུག་ཤོད། Hello ཚང་མ་ལོ། Happy birthday ཚེ་འཕེལ། Thank you. ལ་སེ་ཨ་དེ་རང་ཁྱོད་ཀྱི་བར་ཐི་ཌེ་སླེབས་ར་བིཆ་ལ། མོ་བར་ཐི་ཌེ་ལ་ཐབས་བིཆ་བེ་བེ་བེ་བྱས་རང་ཚང་མ། སམ་མར་ལ་ཁྱེད་འོ་ར། གནམ་གཤིས་ཡག་པོ་སྟོན་སོ་ལེ་དེ། ང་ཚོ་དེ། ད་རིང་ང་ཚོ་ཝུཌ་བྷའིན་བིཆ་ལ་སླེབས་རེད། གནམ་གཤིས་འདི་དཔེ་ཡག་པོ་འདུག་ང་ཚོ་ཕྱི་རྒྱལ་རེད། ཕྱི་རྒྱལ་ལ་ཏིས་ཡང་ག་རེ། ཞིག་འདུག་ཞིག་འདུག་ལེ། ཧོ་ཏོ་ཡ། ཨ་ནི་ང་ཚོ་ད་ལྟ་སླེབས་ཚར་ཟིན་ར། ཆུ་ཚོད་ ག་ཚོད་ཞུ་ཚོད་ཡིན་ད། ཆུ་ཚོད་3་དང་། ཨོ་ཁེ། ག་པར་སླེབས་ད་ནི། གཉིས་པ་རུ་ལེན་པ། འདི་ཅ་ལག་འདི་ཚོ་དེ། འདི་ལ་ང་ཚོ་འདི་སི་ཊཕ་ཁ་ཤས་ཡོད་ད། འདི་ད་དེ། ཉེ་ལང་ཞིག་ཏོ། Let's go. ད་དང་པོ་འདི་ག་རེ་ཨའུཊ་ཕིཊ་འདི་ནེག་སི་སྟོན་གྱི་རེད། And the beach དེ་ད་ཆུ་རྒྱས་འདུག་དེ་ལ་ཧེ་གྷི་རིན་ཕ་ལེག་དང་འདི་གི། ཨ་ནི་འདི་འདི་ཏོག་སར་རའུན་ཌིང་འདི། ཆུ་ལུ་ལུ་ཞིག་འདི་ཡ་དེ་ལ། འདི། ང་ཚོ་འདི་འདི་འདི་རེད་ཚེ་འཕེལ་འདི། གཞས་བཏང་རེད་ཤག་ཚེ་འཕེལ་གྱི། འདི། ཧ་ལ་རུ་ཁྱོད་རང་རེད་ལ། ཕ་ཡུལ་ལ་འདི་འདུག་སིམ་སི་ས། འདི་སིམ་སི་འདི་ཤི་མིན། ཝོ་ལི་བོལ་ལས་ར་ཧི་འདི། ཅིག་ཙེ་འདི་ཤི་ད་ཐོ་རོ་བོལ་རུ་ཤི་ཤི་ཝོ་ལི་བོལ་ནི་ཧམ་སི་ཏའི་རང་ནི། པ་ཏ་ནི་ཀྱང་ཧེ་ལེ་འདི། ནེག་སི་ཊི་གོ། Make me lose my breath, make me water, make me sweat, make me hotter, make me lose my breath, make me water. Two, three. Cheers! Happy birthday! Fuck wrong, even in the middle. I'm back in your bird, it couldn't feel no realer. Her favorite picture of the She trouble, you know what? Oh shit, I'm back in business. You gotta feel this. How can you miss this? Big town, Happy birthday to Seven. Thank you. Happy birthday to you. Happy birthday, dear Seven. Happy birthday to you. སྐྱེས་སྐར་ལ། Hi guys. ཅ་ལག་ཟ་མེད་རེད་ལེ། ད་ང་ཚོ་དེ་ཆུ་དེ་སི་གེ་ལེར་ད་ར། ཆུ་དང་པོ་ནི་ཆུ་ནང་འཛུལ་ཡོད་པ་ལམ་པ་དེ་དྲངས་ནས། ང་འཛུལ་བ་ཆུ་ནང་ལ། ཨ་ནི་ཚེ་པ་ང་འཛུལ་ཆུ་ཨ་ནི་དྲང་མོ་ཨ་ནི་དྲང་མོ་འདུག་ཡ། ནོ་འདི་ད་next time མོ་presentation ལ་སོང་ན་དཔེ་ས་རེད། presentation ལ་ག་དེ། Anyways ཅལ་ཏེ་ངོ་དེ་རིང་མ་བྱུང་སོང་། ཀི་ཅིག་ཀི་ཅིག་ཀི་ཅིག། Bye.